ནས་བཤད་ཚུལ་ཆགས་འདུག་གི་ལས་ར། ད་སྐུ་སྟོད་ལྷ་རྫས་ཀྱི་གོས་ཡོད་ད་ཡིན་ད་འདི་ནང་མཇལ་གི་མི་འདུག་ད་ནམ་རྒྱུན་ང་ཚོ་རེ་ལ་གོན་གི་ཡོད། རེ་ལ་གོན་དུས་ལྷ་རྫས་ཀྱི་གོས་ཟེར་ད་འདི་འདྲ་འདི་འདྲ་འགྲོ་གི་ཡོད། སྐུ་སྨད་ལྷ་རྫས་ཀྱི་དར་གྱི་ཤམ་ཐབས་བཅིངས་པ་ལ་ཞུ་དོ། དེ་ཤམ་ཐབས་འདི་ང་ཚོའི་ཤམ་ཐབས་ནང་བཞིན་རྦད་བཅིངས་བཞག་རྒྱུ་དེ་འདྲ་ཡིན་ས་མ་རེད། དེ་ཤམ་ཐབས་འདི་འདུག་སེ་རས་གཡོགས་པ་སོགས་ཅིག་རེད་ཟེར། ད་ཡབ་ཡུམ་སྙོམས་འཇུག་བྱེད་དུས་ལམ་སང་ཚུར་རས་ཚུར་ཕྱེ། སྙོམས་འཇུག་བྱས་ཆོག་ཆོག་འདྲ་ཅིག་དགོས་ཀྱི་ཡོད་རེད་ཟེར་གི། སྐད་ཆ་མ་ཆོག་འདྲ་ཡིན་ན་གསུང་གི་འདུག་གི་ཟེར། ཅིག་ལ་རས་འདི་ཕར་ཕྱེ་ཆོག་ཆོག་ཅིག་དགོས་ཀྱི་རེད་ཟེར། དེ་འདྲ་ཅིག་དགོས་དྲན་དུས་ཙམ་པ་དེ་འདྲ་ཅིག་དགོས་ཀྱི་རེད་ཟེར་གི་འདུག་གི་འདི་གསུང་གི་ཟེར། ད་འདི་དེ་འདྲ་རེད་ཤག་ད། ད་དེ་འདྲ་རུ་མེད་འགྲོ། ད་འདི་མ་གཏོགས་འགྲེལ་བཤད་སྐད་རྒྱག་ཡ་མི་འདུག་མཁྱེན་སོང་། ད་འདི་ཡིན་དུས་མཚོན་དོན་འདི་རེད་ད། འགྲིག་སོང་ར། ལ། ཁ་གསལ་པོ་འདྲ་བྱུང་སོང་། རེད། ད་ད་ནི། ཆུ་ཚོད་10་ཆགས་ལ་མ། ད་འཆི་བ་ཆོས་སྐུའི་ལམ་ཁྱེར་བྱས། བར་དོ་ལོངས་སྐུའི་ལམ་ཁྱེར། སྐྱེ་བ་སྤྲུལ་སྐུའི་ལམ་ཁྱེར་གནད་ཚང་བའི་སྒོ་ནས་ཨ་ནི་ཞེ་སྡང་རྡོ་རྗེ་དེ། ད་བར་དོ་ལོངས་སྐུའི་ལམ་ཁྱེར་སྒོམ་དུས་ད་འབྲས་དུས་ཀྱི་ཨ་ནི་བར་དོ་ལོངས་སྐུའི་ལམ་ཁྱེར་དངོས་དེ་དང་དབྱེར་མེད་དུ་བསམ་གནང་བྱས། ཨ་ནི་སྐྱེ་བ་སྤྲུལ་སྐུའི་ལམ་ཁྱེར་སྐྱེ་ཡོང་དུས་ཙམ་པ་ལ་ད་འབྲས་དུས་ཀྱི་ཞེ་སྡང་རྡོ་རྗེ་དེ། སོ་སོའི་གི་རང་གི་འབྲས་རྒྱུད་རང་གི་འབྲས་སྐྱབས་སུ་གྱུར་པའི་སྦྱོར་བ། རང་གི་འབྲས་སྐྱབས་སུ་གྱུར་པའི་ད་ཞེ་སྡང་རྡོ་རྗེ་དངོས་དེ་སོ་སོ་ཡིན་བསམ་པའི་ཨ་ནི་ང་རྒྱལ་བྱེད་པ་རེད་ཟེར་འདུག་ཟེར། སྒོམ་སྟངས་འདུག་ཟེར་རེད་ཟེར། ད་རྒན་གྱིས་འདི་འདྲ་གསུངས་འདུག་ད་འདི་ཉི་མ་ང་ཚོ་རྩོད་པ་རྩོད་དུས་འདི་འདྲ་ཡང་ནི་ལོག་ཤེས་མ་ཡིན་པ་ད་ད་ལྟ་ཁྱོད་རང་ཞེ་སྡང་རྡོ་རྗེ་མ་ཡིན་ན་ཡིན་བསམ་བསྡད་པ་ཡིན་པའི་ཕྱིར་ཟེར་ལ་རྟགས་གསལ་བཏང་གི་ཡོད་རེད། ཁྱོད་རང་ད་ལྟ་ཞེ་སྡང་རྡོ་རྗེ་མ་ཡིན་ན་ཡིན་བསམ་མེད་དུ་ལོག་ཤེས་མ་ཡིན་པ་ད་ཟེར་རྟགས་གསལ་བཏང་གི་ཡོད་རེད། ད་ནམ་རྒྱུན་འདུག་བཏང་གི་ཡོད་རེད་དེ། རྒན་གྱིས་ཞིབ་ཆ་གནང་དུས་འདུག་གནང་གི། ཁྱོད་རང་ཞེ་སྡང་རྡོ་རྗེ་བསྒོམས་པ་དེ་ལོག་ཤེས་མ་རེད། མ་འོངས་པ་ལ་ཁྱོད་ཞེ་སྡང་རྡོ་རྗེ་ཆགས་ཡ་ཡོད་རེད། ཡིན་ཙང་ཨ་ནི་དེ་ལོག་ཤེས་ཆགས་ཀྱི་མ་རེད་ཟེར་རྒན་གྱིས་ཞིབ་ཆ་གནང་ན་དེ་འདུག་གནང་གི། མཁྱེན་སོང་། ད་རྩོད་པ་དང་སྦྲགས་ནས་ཞུས་ན་དེ་རེད་ད། ད་འདུག་སེ་ད་དེ་ནས། ད་དེ་ནས་ནམ་རྒྱུན་ང་ཚོ་ས་བཅད་བཀྲམ་འོང་དུས་ཙམ་པ་ལ་འདི་ཞིག་ཡོད། བསྐྱེད་རིམ་གྱི་ས་བཅད་དེ་མ་ཅིག་ངས་དེ་ནས་མར་འབྲི་གིན་འབྲི་གིན་བྱེད་འོང་། ནམ་རྒྱུན་ང་ཚོ་བསྐྱེད་རིམ་སྒོམ་དུས་གང་བསྒོམས་པའི་མངོན་རྟོགས་ཀྱི་རྣམ་གཞག་ཟེར་འདི་ནང་འཛུལ་གྱི་ཡོད། གང་བསྒོམས་པའི་མངོན་རྟོགས་ཀྱི་རྣམ་གཞག་ད་འདིའི་ནང་ལོགས་ལ་སྔོན་འགྲོ་དང་མངོན་དུ་བྱ་བའི་རིམ་པ་ཟེར་གཉིས་སླེབས་ཡོད། ད་སྔོན་འགྲོ་དེ་ལ་སྔོན་འགྲོ་དངོས་དང་སྔོན་འགྲོ་དངོས་གཞི་ལ་ད་གཉིས་ཤིག་སླེབས་ཡོད་ར། ད་དེའི་ནང་ལོགས་ལ་ད་རང་ཞེ་སྡང་རྡོ་རྗེ་བསྐྱེད་ནས་རྡོར་དྲིལ་བྱིན་གྱིས་བརླབས་པའི་ཚུལ་ཟེར་ད་འདི་ནང་སླེབས་ཡོད་ར། ད་རང་ཞེ་སྡང་རྡོ་རྗེ་བསྐྱེད་ཟེར་ད་ཞེ་སྡང་རྡོ་རྗེ་བསྐྱེད་སྟངས་འདི་རེད་ད། ད་ལྟ་འདི་མ་བྱས་ད་འདི་ནི་མ་རྡོར་དྲིལ་བྱིན་གྱིས་བརླབས་པ་འདི་རེད། ད་ངས་ནམ་རྒྱུན་ཚིག་འདོན་གོ་མ་རེད་ད། ཞེ་སྡང་རྡོ་རྗེ་སྒོམ་ཁ་ཐུག་སྐོར་རྡོར་དྲིལ་དེ་གི་དེ་བསམ་བློ་བཏང་འགྲོ་ཤག་ད་ནང་ཆོས་དེ་མ་དེ་སུ་སུ་སྒོམ་བསམ་བཏང་འདུག་འགྲོ་ཤག་ད་རྒན་རྣམ་ཚོ་ཡང་ཚིག་རེ་རེ་ནས་མ་བསམ་བཏང་ཡིན་ན་སོ་སོ་མ་བསྟན་གྱི་ཡིན་ན་ད་སོ་སོ་ཐུགས་འདོད་གནང་ར། ད་འདིར་རང་ཉིད་ཞེ་སྡང་རྡོ་རྗེ་སྐུ་མདོག་མཐིང་ནག་ནཱ་ག་དམར་བའི་ཞལ་གསུམ་ཕྱག་དྲུག་གིས། གཡས་རྡོ་རྗེ་འཁོར་ལོ། གཡས་རྡོ་རྗེ་འཁོར་ལོ་པདྨ། གཡོན་གྲི་གུག་རིན་ཆེན་རལ་གྲི་འཛིན་པ། རང་དང་འབྲེལ་བའི་རེག་བྱ་རྡོ་རྗེ་མས་འཁྱུད་པ་ཟེར། ད་རེག་བྱ་རྡོ་རྗེ་མ་དེ། ད་རེག་བྱ་རྡོ་རྗེ་མ་དེ་ཡིན་རྒྱུ་འདིར་རྡོ་རྗེ་དབྱིངས་ཀྱི་དབང་ཕྱུག་མ་ཡིན་པ་ལ་ཡང་ཞལ་དེ་དྲག་པོའི་རྣམ་པ་ཞིག་ཕོག་རེད། ཡང་ཞེ་སྡང་རྡོ་རྗེ་ཡིན་ན་མི་བསྐྱོད་པ་ཡིན་པ་ལ་ཨ་ནི་ག་རེ། ཞལ་དེ་དྲག་པོའི་རྣམ་པ་ཅིག་ཕོག་རེད། ད་འདི་ཞེ་སྡང་རྡོ་རྗེ་བྱས། རྡོ་རྗེ་དབྱིངས་ཀྱི་དབང་ཕྱུག་མ་དེ་རེག་བྱ་རྡོ་རྗེ་མ་དེ་མ་ཁ་ཤས་དེ་རེག་བྱ་རྡོ་རྗེ་མ་དེ་དྲག་པོའི་རྣམ་པ་དགོས། ཁ་ཤས་རྡོ་རྗེ་དབྱིངས་ཀྱི་དབང་ཕྱུག་མ་དེ་དྲག་པོའི་རྣམ་པ་སྒོམ་དགོས་རེད་ཟེར་དེ་འདྲ་ཞིག་གསུངས་འདུག་ད་ག་རེ་ཡིན་ན། འོ་འདུག་ཟེར། འོ་ད་འདུག་བྱས་ནས་མ་གོ། ད་དེ་ནས་གཉིས་ཀའང་རིན་པོ་ཆེའི་རྒྱན་གྱིས་ཡིན་ཏེ། ད་དེ་རིན་པོ་ཆེའི་རྒྱན་དེ་ད་ཕྱག་གདུབ་དང་ཞབས་གདུབ་དང་རྣ་རྒྱན་དེ་ཡོད་ར། འོ་ད་འདུག་ཟེར་བྲིས་ཏེ་ད་གོ་མེད། ད་འདི་གང་ལ་གལ་ཆེ་ཤོས་དེ་འདི་རེད། ད་རི་དྭགས་དང་འདུག་གོ་མེད་ཅེས་ཅོད་པན་དེ་ཡོད་ར། འོ་འདུག་ཟེར་གོ་མེད་དེ་བཤད། འོ་སྐུ་སྟོད་ལྷ་རྫས་ཀྱི་གོས་སྐུ་སྨད་ལྷ་རྫས་ཀྱི་དར་གྱི་ཤམ་ཐབས་འཆང་བ་ཟེར། ད་སྐུ་སྟོད་ལྷ་རྫས་ཀྱི་གོས་ཟེར་དེ་ད་ངས་འདི་ན་གསལ་པོ་མཐོང་མི་འདུག་གསལ་པོ་མཇལ་གྱི་མི་འདུག་ད་སྐུ་སྨད་ལྷ་རྫས་ཀྱི་དར་གྱི་ཤམ་ཐབས་འཆང་བ་དེ་དེ་མཇལ་གྱི་འདུག་ད་དེ་རེད་ད། འོ་ད་རྡོ་རྗེ་ནི་ཐབས་དང་དྲིལ་བུ་ནི་ཤེས་རབ་སྟེ་ཟེར་དེ་ད། ད་རྡོ་རྗེ་དྲིལ་བུ་གཉིས་དེ་བཞག་ཡོད་ཅིང་། ད་དེ་ལེན་དགོས་ངས་ནི། ད་ནམ་རྒྱུན། བདག་བསྐྱེད་སྟོན་རོགས། ཁོ་ནས་ད། གྲྭ་ས་སོ་སོ་ལ་ཡིན་ན་ང་ཚོ་ཡིན་ན། མཚམས་ཁང་དང་ཚོགས་ལ་མ་གཏོགས་རྡོ་རྗེ་དྲིལ་བུ་སྤྲོད་ཆོག་མ་རེད་ད། ད་ཡང་ཅིག་གཞན་ལ་ཡ་ད་ཡང་ཞི་གནས་དང་དེ་འདྲ་སྒོམ་མཁན་དང་ག་གནོད་སྐྱེལ་གྱི་ཡོད་ཡིན་གྱི་རོ། རྡོ་རྗེ་དྲིལ་བུ་སྤྲོད་ཆོག་མ་རེད་ད། དེ་གྲྭ་ས་ཚང་མ་དེ་འདྲ་ཡིན་གྱི་རེད་ད། གཅིག་པ་ཡིན་གྱི་རེད། ད་དེ། རྡོ་རྗེ་དྲིལ་བུ་གི་ད་འདི་ག་རེ་ལབ་པ་རེད་ལབ་ན། འདིར་ད་ག་རེ་ཟེར་བ་རེད། རྡོ་རྗེ་དྲིལ་བུ་བཞག་སྟངས་དེ་རྒན་ང་ཚོ་ཧ་གོ་ར། དེ་ཤེས་ཀྱི་ར། ལ། ནམ་རྒྱུན་དྲིལ་བུ་གཡོན་ལ་བཞག་ཡོད་ར། དྲིལ་བུ་གཡོན་ལ་བཞག་རྡོ་རྗེ་གཡས་ལ་བཞག་ད། འདུག་ཟེར་ར། ནམ་རྒྱུན་བཞག་སྟངས་འདུག་ཟེར་ར། ད་འདི་མདུན་ལ་བཞག་ས་རག་གི་མ། ད་འདུག་བཞག་ན་ད་དྲིལ་གདན་མེད་པ་ཞིག་བཞག་ན། འདུག་བྱས་ནས་བཞག་བྱས་འདི་རྡོ་རྗེ་འདི་སྒང་ལ་ད་ལྟ་འདི། ལྷ་ཡི་ཞལ་གྱི་མདོག་ལྷ་ཡི་ཞལ་དེ་སོ་སོའི་ངོས་ལ་ཚུར་ཁ་བསྟན་བྱས། འདུག་བཞག་པ་རེད་ཟེར། ད་རྡོ་རྗེ་འདུག་བྱས་ནས། སྔོན་མ་རྒན་གྱིས་གསུང་ཡ་ལ། ང་ཚོ་རྒན་གྱིས་མ་གསུང་ཡ་ལ་ཡིན་གཅིག་མིན་གཅིག་རྡོ་རྗེ་དྲིལ་བུ་སྦྱར་དགོས་ཟེར། རྟེན་འབྲེལ་ཡིན་ནས་ཟེར་ཟེར། ག་རེ་ནི་གྲྭ་ཚང་ལ་སྦྱར་གྱི་མི་འདུག་ཁ་ཤས་ཐག་རིང་པོ་ཞེ་པོ་དེ་འདྲ་བཞག་གི་འདུག་ཡ། གང་ཞིག་ད་འདི་དཔེ་ཆ་ནང་ཁ་གསལ་པོ་གལ་མཐོང་མ་སོང་ད། ཡིན་ན་ཡིན་གཅིག་མིན་གཅིག་སྦྱར་དགོས་རེད་ཟེར་ཡིན་ནས་གསུང་གི་འདུག་ད་འདི། ཁོ་རང་གིས་ཅིག་མཚོན་གནས་དོན་ཅི་ཡིན་ཟེར་ད་འདུག་ཅིག་བཞག་སྟངས་འདུག་ཟེར། ད་ནམ་རྒྱུན་སྒྲིག་དུས་ཙམ་པ་ལ་རྡོ་རྗེ་དྲིལ་བུ་རེད་བ། དེའི་རྗེས་ལ་ཨ་ནི་ག་རེ་སྒྲིག་དགོས་རེད་ལབ་ན་ནང་མཆོད། ནང་མཆོད་ཅིག་ཨ་ནི་དེ་ནི་བུམ་པ་འདུག་སེ་མར་སྒྲིག་པ་ར། ལ། འདུག་སེ་ལེན་གྱི་ཡོད་ཟེར། འདུག་སེ་བཞག་ཡོད་ཟེར། ཨ་ལས་འདུག་སེ་གྲྭ་ཚང་འདུག་སེ་ལེན་གྱི་ཡོད། དེ་ལས། འདུག་སེ་བྱེད་ར། ནམ་རྒྱུན་ལེན་སྟངས་འདུག་སེ་རེད་ད། འདུག་སེ་ལེན། ནམ་རྒྱུན་དེ་རེད་ད། དེ་ལག་པ་གཅིག་གིས་ལེན་དེ་ཐབས་ཤེས་དབྱེར་མེད་ཡིན་པས། ད་འདུག་སེ་ལེན་དེ་དབྱེར་མེད་ཡིན་པའི་ཁུལ་མེད་འགྲོ་ཡང་། གཅིག་པ་མེད་འགྲོ། བྱེད་སྟངས་འདུག་སེ་གྲྭ་ཚང་ལེན་དེ་འདུག་སེ་ལེན་གྱི་རེད། མཁྱེན་སོང་། འདུག་སེ་བྱས་ནས་ད། འདུག་སེ་བྱས་ནས་བཞག་གི་ཡོད་ན། འདུག་སེ་བཞག་ཡོད་ན། འདུག་སེ་བཞག་ན། དེ་ངས་འཁྲུག་ཡིན་ཟེར་བསྡད་བཞག་ན། རྡོ་རྗེ་གཡོན་དང་དྲིལ་བུ་གཡས་ལ་བཞག་གི་ཡོད་ཟེར་ར། འོ་འདུག་སེ་ད་ནོར་བ་ཞིག་ད་ཡིན། ད་ང་རྡོ་རྗེ་དྲིལ་བུ་ལག་པ་མ་ཟེར་རྒྱུ་རུང་འདྲ། འོ་དེ་གོ། འོ་འདུག་སེ་བྱས། ད་འདི་ལེན་དུས་འདུག་སེ་བྱས། ད་འདི་ཡིན་རྒྱུ་འདི་རེད་ཟེར་གི་འདུག་ཨ་བོ་ཤེས་རབ་རྒྱ་མཚོ་གིས། བསྐྱེད་རིམ་ནང་ལོགས་ལ་ང་ཚོ་གྲྭ་ཆས་འདྲ་ཞིག་གོན་ཡོད་ན། ང་གྲྭ་པ་ཡིན་བསམ་པའི་འདུ་ཤེས་ཤིག་སླེབས་ར། སེམས་ནང་ལོགས་ལ་ཁོ་འདུ་ཤེས་ཤིག་སླེབས་ར། བྱས་ཙང་རྡོ་རྗེ་དང་དྲིལ་བུ་གཉིས་དེ་རྡོ་རྗེ་དེ་གིས་ཐབས་མཚོན་གྱི་ཡོད་ར། ཐབས་བདེ་བ་ཆེན་པོ་མཚོན་གྱི་ཡོད་རེད། ཨ་ནི་དྲིལ་བུ་དེ་གིས་ཤེས་རབ་སྟོང་པ་ཉིད་མཚོན་གྱི་ཡོད་རེད། བྱས་ཙང་རྡོ་རྗེ་དྲིལ་བུ་ལག་ཏུ་འཇུས་དུས་ཙམ་པ་ལ་ག་དུས་ཡིན་ན་རང་བཞིན་ཁོ་རང་གི་བྱང་ཆུབ་ཀྱི་སེམས་དང་ད་ག་དུས་ཐབས་བདེ་བ་ཆེན་པོ་དང་སྟོང་པ་ཉིད་རྟོགས་པའི་ཤེས་རབ་གཉིས་དེ་རྒྱུད་ལ་ཡ་ཅིག་ངང་ངམ་ཤུགས་ཤུགས་སླེབས་ཐུབ་ཡ་གི་ཆེད་དུ་རེད། ད་ང་ཚོ་སོ་སོ་གྲྭ་ཆས་གོན་ཚར་བའི་རྗེས་ལ། ཅིག་ག་ལ་བར་གྲྭ་ཆས་དེ་ཕུད་ནས་འགྲོ་སོང་ན་གྲྭ་པ་ཡིན་པ་ཡིན་ན་ཡང་ད་ཡང་ཁེ་བཟང་རག་གི་རེད་དྲན་ནས་ཅིག་ག་འཇུ་མ་འཇུ་བྱེད་སྲིད་ར། རང་ཉིད་རང་ཅིག་ཀོ་འདྲ་མ་འདྲ་དེ་འདྲ་བྱས་ཡོང་གི་ར། ད་གྲྭ་ཆས་གོན་བསྡད་ན་བྱེད་དགོས་པ་ར། མི་གང་ཅིག་ལབ་གི་རེད་ཟེར། ཁོ་རང་ཡང་ག་འཇུ་མ་འཇུ་བྱེད་ག་བྱེད་ན་ངོ་ཚ་གི་མི་དེ་ཁྱོད་གྲྭ་པ་མ་རེད་ལབ་ན་དཔེ་བསགས་ར་ལབ་གོ། དེ་འདྲ་ལབ་སྲིད་གི་རེད་བསམ་ནས་སེམས་ནང་གྲྭ་ཆས་དེ་ཁོ་སྔོན་འགོག་ཞུ་གི་རེད་དོ། ཁོ་བཀག་ཡ་ཡིན། ཁོ་དེའི་བཟོ་འདྲ་ཅིག་རང་ཉིད་ཐ་མལ་པའི་སྣང་ཤས་འགོག་ཡ་ཡི་ཆེད་དུ་ལ་རྡོར་དྲིལ་བཅང་ཡ་དེ། ཐ་མལ་པའི་སྣང་ཤས་འགོག་ཡ་ཡི་ཆེད་དུ་བྱས། ཨ་ནི་དེ་ཡི་ཐབས་བདེ་བ་ཆེན་པོ་དང་ཤེས་རབ་སྟོང་པ་ཉིད་ཀྱི་ང་རྒྱལ་དེ་ད་སོ་སོའི་རྒྱུད་ལ་ཡ་ག་དུས་ནས་ང་གྲྭ་པ་ཡིན་བསམ་པའི་འདུ་ཤེས་ནང་བཞིན་ངའི་རྒྱུད་ལ་ཐབས་བདེ་བ་ཆེན་པོའི་ཡེ་ཤེས་དང་སྟོང་པ་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེ་དགོས་ཡོད་བསམ་པའི་ད་བསམ་བློ་དེ་རྒྱུད་ལ་ཡ་ནི་འཁྲུངས་ཡ་ཆེད་དུ་ཨ་འདི་འདྲ་རེད་ཟེར། ད་དེ་འདི་ཨ་བོ་ཤེས་རབ་རྒྱ་མཚོའི་བསྐྱེད་རིམ་ནང་ལ་དེ་འདྲ་འདུག་ད་མཁྱེན་སོང་། འོ་དེ་ད་རྡོ་རྗེ་དེ། ད་འདི་བཀོད་སྟངས་ཤིག་འདུག་ཨ། འདི་དེ་འདྲ་ཞིག་འདུག་ཨ། ད་ལྟ་འདི་ཁྱེད་རང་ཚོ་གཟིགས་ཡོད་ཀྱི་འདི་དཀྱིལ་མ་ལ་འདི་རིལ་རིལ་དགོས་ཟེར་ནས་ཡིན་གྱི་འདུག་གོ། དེ་རིལ་རིལ་རང་རེད་འདུག་ད་དེ་འདྲ་ཞིག་དགོས་ཡོད་ཟེར། མང་ཆེ་དེ་འདྲ་འདུག་རེད་ཞིག་སོང་ད། འོ་ན་བྱས་ན་ད་ལྟ་འདི་ངས་རྙིང་མ་གི་སྔགས་ཀྱི་དཔེ་ཆ་ཅིག་ནང་ནས་མཐོང་སོང་། ད་དེ་ནང་ལོགས་ལ་ཡིན་གཅིག་མིན་གཅིག་རྡོ་རྗེ་དཀྱིལ་མ་འདི་ལ་ཧཱུྃ་ཡིག་དགོས་ཀྱི་ཡོད་ཟེར། རྡོ་རྗེ་ལྟེ་བ་ལ་ཧཱུྃ་ཡིག་དགོས་ཀྱི་ཡོད་ཟེར་དེ་འདྲ་བྲིས་བཞག་ཧཱུྃ་ཡིག་དགོས་ཀྱི་ཡོད། ད་འདི་ག་རེ་མཚོན་གྱི་ཡོད་རེད་ལབ་དུས་ཙམ་པ་ལ་ཧཱུྃ་ཡིག་སྒང་ལ་ཡ་ད་ལྟ་འདི་སྐུད་པ་འདྲ་བོ་ཅིག་འདི་བྲིས་མི་འདུག་དེ་ཡིན་གཅིག་མིན་གཅིག་གསུམ་དགོས་ཀྱི་ཡོད་ཟེར། སྐུད་པ་འདི་གསུམ་དགོས་ཡོད། འདི་ནི་གཅིག་མ་གཏོགས་མི་འདུག་འོ་ན་བྱས་ན་གཟབ་གཟབ་བྱས་ན་ད་སྐུད་པ་ཕྲ་བོ་འདྲ་བོ་ཅིག་སྐུད་པ་འདྲ་བོ་ཅིག་བཏང་ནས་གསུམ་དགོས་ཀྱི་ཡོད་རེད་ཟེར་ན་བྲིས་བཞག་དེ་རྣམ་ཐར་སྒོ་གསུམ་མཚོན་གྱི་ཡོད་ཟེར་ན་བྲིས་བཞག་ནམ་རྒྱུན་ང་ཚོ་རྣམ་ཐར་སྒོ་གསུམ་ཡོད། འོ་དེ་མཚོན་གྱི་ཡོད་ཟེར་བྲིས། ད་དེའི་སྒང་ལ་ཨ་ནི་དེ་རྡོ་རྗེ་སྒང་གི་པདྨ་པད་འདབ་བརྒྱད་ཞིག་ཡིན་པ། འདུག་པད་འདབ་བརྒྱད་འདི་ཨ་ཁུ་ཤེས་རབ་རྒྱ་མཚོ་གིས་བསྐྱེད་རིམ་ནང་ལོགས་ལ་འདི་ཞིག་དང་། སྙིང་གའི་རྩ་འདབ་བརྒྱད་མཚོན་གྱི་རེད་བྲིས་བཞག་ད་ཡིན་ནའི་རྙིང་མ་གི་འདི་ནང་ལོགས་ལ་སེམས་དཔའ་བརྒྱད་མཚོན་གྱི་ཡོད་བྲིས་བཞག་ང་ཚོའི་ནམ་རྒྱུན་ལྷ་ཡི་ནང་ལ་སེམས་དཔའ་བརྒྱད་ཡོད་ར། འོ་སེམས་དཔའ་བརྒྱད་དེ་མཚོན་གྱི་ཡོད། ཨ་ནི་སེམས་དཔའ་བརྒྱད་དེ་འོག་ལ་སྟོང་པ་ཉིད་རྟོགས་པའི་རྣམ་ཐར་སྒོ་གསུམ་སྟོང་ཉིད་སྟོང་པའི་ངང་ལས་ཨ་ནི་ལྷ་དེ་གི་དེ་བསྐྱེད་དགོས་རེད་ཟེར་འདི་མཚོན་དོན་རེད་ཟེར་བྲིས་བཞག་རྙིང་མའི་གི་རྒྱུད་ནང་འདི་འདྲ་བྲིས་བཞག་ད། དེ་འོག་དེ་སྟོང་པ་ཉིད་མཚོན་གྱི་ཡོད་ར། ཧཱུྃ་ཡིག་དེ་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་དེ་བྱས། ཧཱུྃ་ཡིག་དེ་ག་སྐུ་གསུང་ཐུགས་གསུམ་མཚོན་དོན་བྱས། དེའི་གི་སྒང་ལ་སྐུད་པ་འདྲ་ཁྲ་བོ་གསུམ་བཏང་གི་རེད་ཟེར། དེའི་གི་རྣམ་ཐར་སྒོ་གསུམ་མཚོན་གྱི་རེད་ཟེར་བྲིས་བཞག་རྣམ་ཐར་སྒོ་གསུམ་འདི་སྒང་ལ་ནི་པད་འདབ་བརྒྱད་དེ་གི་ག་རེ་མཚོན་གྱི་ཡོད་ལབ་ན་སེམས་དཔའ་བརྒྱད་མཚོན་གྱི་རེད། ལྷ་འདི་གའི་དེ་ཚང་མ་སེམས་དཔའ་བརྒྱད་བྱས། ད་ལྟ་སེམས་དཔའ་བརྒྱད་སྒང་ལ་རྡོ་རྗེ་ར་ཞིག་སླེབས་འདུག་ར་ལྔ་དེ་གི་རྒྱལ་བ་རིགས་ལྔ་མཚོན་གྱི་རེད་ཟེར་བྲིས་བཞག་སེམས་དཔའ་བརྒྱད་དང་རྒྱལ་བ་རིགས་ལྔ་འདི་གའི་ཚང་མ་རྣམ་ཐར་སྒོ་གསུམ་སྟོང་པ་ཉིད་དུ་ལ་བརྟེན་ནས་ཨ་ནི་ཡར་སྒོམ་དགོས་རེད་ཟེར་བརྡ་རེད་ཟེར། ད་ཁོང་ཚོས་འདི་འདྲའི་འགྲེལ་བཤད་རྒྱག་ཤག་ད་ང་ཚོ་ཨ་ཁུ་ཤེས་རབ་རྒྱ་མཚོ་ནང་ལ་དེ་འདྲའི་འགྲེལ་བཤད་འདི་འདྲ་དམིགས་བསལ་འདི་འདྲ་གང་མཐོང་མ་སོང་། ད་འདི་ནང་ལོགས་ལ་འདི་སྙིང་གའི་རྩ་འདབ་བརྒྱད་མཚོན་གྱི་རེད་ཟེར་ཡ། ད་ཨ་ཁུ་ཤེས་རབ་རྒྱ་མཚོ་ནང་ལ། དེ་ནས་རྡོ་རྗེ་ར་ལྔ་ཞིག་འདུག་ར་ལྔ་འདི་ག་རེ་མཚོན་གྱི་ལབ་ན་ཡེ་ཤེས་ལྔ་མཚོན་གྱི་རེད་ཟེར། མེ་ལོང་ལྟ་བུའི་ཡེ་ཤེས་དང་མཉམ་ཉིད་ཡེ་ཤེས་དང་བྱ་གྲུབ་ཡེ་ཤེས་དང་སོར་རྟོག་ཡེ་ཤེས་དང་འདི་ཡོད། འོ་ད་འདི་ཡེ་ཤེས་ལྔ་དེ་མཚོན་གྱི་རེད། འོ་འདི་བྲིས་ཤག་ད་དེ་འགྲེལ་བཤད་རྒྱག་སྟངས་ཆོས་ལུགས་སོ་སོ་ལ་མི་འདྲ་བ་མེད་འགྲོ། དེ་འདྲའི་འདྲ་ཞིག་ཡོད་ཡིན་ས་རེད་བསམ། ད་འདི་རྙིང་མ་དེ་སྙིང་རྗེ་མི་འདུག་འོ་འདི་ཡག་བརྩི་ཡ་དེ་འདུག་ས་རེད། རྙིང་མ་སྙིང་རྗེ་མོ་རྒྱབ་འདུག་ད་འདི་ཡག་དེ་བྱས། མར་བརྩི་དུས་ཚང་མ་ལ་མ་གི་རང་འཇགས་སྟོང་པ་ཉིད་བྱས། མར་འོག་གི་ད་པད་འདབ་བརྒྱད་ཞིག་སླེབས་རོགས། འདི་སེམས་དཔའ་བརྒྱད་མཚོན་གྱི་ཡོད་རེད་ཟེར། སེམས་དཔའ་བརྒྱད་སྒང་དེ་བྱས། འོག་འདི།